ཡང་ག་རེ་ཁ་ཡ་ཡ་འགྲོ་ཞིག་གནང་དགོས་རེད། བཅའ་ཁྲིམས་ལ་ཐུགས་འགན་བཞེས་དགོས་པ་ཞིག་གལ་ཆེན་པོ་ཆགས་ཡོད་རེད། མི་མང་ལ་འགན་འཁྱེར་དགོས་རེད། འགན་འཁྱེར་ཐུབ་མི་འདུག་ན་བཀའ་མོལ་འདྲ་མི་འདྲ་གསུང་ཡ་ཡོད་མ་རེད། ལོ་རྒྱུས་ཀྱི་དཔང་པོ་རྫུན་མ་དེ་འདྲ་བྱེད་ཡ་ཡོད་མ་རེད། ལོ་རྒྱུས་ཤེས་ཀྱི་མེད་ན་དེ་འདྲ་བྱེད་ཡ་ཡོད་མ་རེད། ང་ཚོའི་གི་ཆབ་སྲིད་དབུ་ཁྲིད་ཆགས་ཡོད་རེད་བ། བོད་བཙན་དབང་གི་ཐོབ་ཐང་ང་ཚོའི་ཆབ་སྲིད་དབུ་ཁྲིད་ཡོད་མ་རེད་ད། ངའོ་ཆུ་ལ། ངའོ་ཆུ་ལ། ངའོ་ཆུ། དཔལ་ལྡན་ཚོགས་གཙོ་མཆོག་ད་ལས་རིམ་འགྲོ་ཡ་རང་གི་ཆེད་དུ་དེ་བྱེད་ཀྱི་ཡོད། ཡིན་ནའི་གསལ་པོ་བྱས་ནས་ཞུ་ཡ་ལ་དྲི་བའི་གི་སྔོན་གླེང་ནང་ལ་ཡོད་པ་ཡིན་ནའི་རེད། དྲི་བ་ནང་ལ་ཡོད་པ་ཡིན་ནའི་རེད། དེ་དྲི་བའི་ཆ་ཤས་རེད། དེའི་ནང་ལོགས་ལ་ཡང་ཨ་ནི་དེ་སྲིད་སྐྱོང་གི་ལོ་རྒྱུས་ལ་ཡང་འཁྱོག་བཤད་བྱས་བཞག་ཟེར་ཡ་དང་འགྲེལ་ལོག་བྱས་བཞག་ཟེར་ཡ་དེ་དུས་ནམ་ཡང་ངོས་ལེན་བྱེད་ཀྱི་མེད། གལ་སྲིད་དེ་འགྲེལ་ལོག་དང་འཁྱོག་བཤད་བྱས་ཡོད་པ་ཡིན་ན་ཨ་ནི་ང་ཚོ་སྡིངས་ཆ་ཕྱི་ལོགས་ལ་ག་པར་ཡིན་ནའི་ང་ཚོ་གཏུག་ཆོག་གི་རེད། ལོ་རྒྱུས་སྒང་ལ་ཡང་བྱེད་ཀྱི་མེད། གལ་སྲིད་དེ་འགྲེལ་ལོག་དང་འཁྱོག་བཤད་བྱས་ཡོད་པ་ཡིན་ན་ཨ་ནི་ང་ཚོ་སྡིངས་ཆ་ཕྱི་ལོགས་ལ་ག་པར་ཡིན་ནའི་ང་ཚོ་གཏུག་ཆོག་གི་རེད། ལོ་རྒྱུས་སྒང་ལ་ཡང་ག་རེ་ཡིན་འདུག་ཞེས་འདི་རྩ་བ་ཉིད་ནས་ངོས་ལེན་ཞུ་ཐབས་མེད་ཟེར་ནས་འདི་གཅིག་ཞུ་བའི་ཐོག་ནས་ག་རེ་ཟེར་ན་ད། འཛིན་སྐྱོང་ལ་ཡང་ཤུགས་སྣོན་སྤྲད་མཁན་སུ་རུ་ཆགས་འགྲོ་གི་འདུག་གྲོས་ཚོགས་དེ་ཡག་པོ་འགྲོ་ཡག་གི་ཆེད་དུ་འཛིན་སྐྱོང་རྐྱང་རྐྱང་གཅིག་གི་མགོ་སྒུར་བསྡད་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་གཅིག་གི་གནས་སྟངས་སུ་རུ་ཆགས་འགྲོ་གི་འདུག་ཡིན་ནའི་ཁྱད་པར་གང་ཡང་མི་འདུག་ད་ཡིན་ནའི་ཁོར་ཡུག་ཡག་པོ་ཡོང་ཡག་གི་ཆེད་དུ་ངས་དེ་ལན་ཞུ་གི་ཡོད་ཟེར་ནས།